ཡ་ད་དེ་རིང་ད་ཁྱོད་ཅག་ཅེས་སྐད་ཆ་ཚིག་ཁ་ཤས་ཅིག་བཤད་ཡ་ཡིན། བཀྲ་ཤིས་དབང་འདུས་ཀྱི་སྐོར་ལ། བཀྲ་ཤིས་དབང་འདུས་ཀྱི་སྐད་ཆ་ཅིག་བཤད་དོ། ད་འདི་ཁོ་ཚིག་ཁ་ཤས་ཅིག་ནང་མ་བསྡུ་ཐུབ་པ་ཞིག་ཡོད་རྒྱུ་རེད། ད་མང་པོ་ཞེ་དྲག་ཡོད་རེད་དེ། དེ་ནི་ཡང་སྐད་ཆ་བཤད་མི་ཤེས་འཕྲོག་འགྲོ་རྒྱུ་ཉེན་ཁ་ཡོད་རེད། བཀྲ་ཤིས་དབང་འདུས་དེ་གང་ཡིན་ཟེར་ན། ཡང་སྤྱིར་བཏང་གི་མི་ཅིག་ཆགས་དགོས་མ་རེད། ག་རེ་ཆགས་དགོས་ཟེར་ན། ཁོ་ད་ལྟ་དེ་སྔོན་སྲིད་སྐྱོང་གི་འོས་མི་ཐེངས་མ་གཉིས་ལངས་པ་རེད་ད། དེ་འདྲའི་གི་མི་གཅིག་གིས་དེ་ནས་ཕྱོགས་ཞེན་ལོག་ཞེན་བྱེད་ཡོང་དུས། དེ་ནས་དངོས་གནས་དྲང་གནས་ཀྱི་ཚིག་ཁ་ཤས་དེ་མ་བཤད་ན་ཐབས་མེད་བྱུང་སོང་། གལ་སྲིད་ཁོ་དེ་ཤེས་ཀྱི་མེད་པ་ཡིན་ན། ད་ལྟའི་བཙན་བྱོལ་སྤྱི་ཚོགས་གནས་སྟངས་འདི་འདྲའི་སྐྱོ་བོ་ཅིག་མང་གཙོ་ཀ་བ་གསུམ་ཀ་འབོ་ལོག་བསྡད་འཇུག་ཅིག་ལོང་བ་མེད་ན་མཐོང་ཚུལ་ཅིག་དང་། དེ་ནས་འོན་པ་མེད་ན་གོ་ཚུལ་ཅིག་དེ་ཁོ་སྲིད་སྐྱོང་གི་འོས་མི་ཐེངས་མ་གཉིས་ལངས་འཇུག་དེ་ནི་མི་གཅིག་གིས་ཤེས་ཀྱི་མེད་ན། དེ་ཚེ་སྲིད་སྐྱོང་གི་རྐུབ་བཀྱག་དེ་ཁོ་རྩེད་མོ་རྩེ་ས་ཡིན་དྲན་ཡིན་གྱི་རེད་བ། དེ་འདྲའི་ཅིག་ཧ་མ་གོ་མཁན་ཅིག་དེ་འདྲའི་མི་དེ་ཀླད་སྟོང་དེ་སྲིད་སྐྱོང་འོས་མི་ལ་ཡང་ཡང་ཨུ་ཚུགས་རྒྱག་ཡ་དེ་ཧ་ཅང་གི་དེ་ནི་ཐབས་ཆག་ཞེ་པོ་རེད། གལ་སྲིད་ཤེས་བཞིན་དུ་ཁོ་ཁྱད་གསོད་བྱེད་ཆེད་སྤྱི་ཚོགས་སུ་དཀྲུགས་ཡོད་ན། བཙན་བྱོལ་གཞུང་གནས་སྟངས་འདི་འདྲའི་དཀའ་ལས་ཁག་པོ་ཡོད་པའི་སྒང་དེར་ཁྱོད་ད་དུང་མུ་མཐུད་ནས་བསམ་བཞིན་དུ་དཀྲུགས་ཡོད་ན། དེ་འདྲའི་མི་ངན་ཐ་ཤལ་ཅིག་སྲིད་སྐྱོང་འོས་མི་ནང་ཐེངས་མ་གཉིས་ལངས་ཡ་དེ་ཧ་ཅང་གི་ཉེན་ཁ་ཅན་རེད། དེ་བྱས་ན་ཁོ་སྤེན་པ་ཚེ་རིང་ཡིན་དེ་ནི་བཀའ་ཤག་ཅིག་ནང་ལྷན་ཁང་ཅིག་ནང་ལ་ཁོས་རེ་བ་བྱེད་དགོས་ཀྱི་རེད། ཏན་ཏན་དེ་རེད། སྒེར་དོན་དག་ལ་ཤི་བ་བློས་བཏང་ཅིག་མི་ངན་དེ་ཚོ་འདྲ་བོ་ད་དེང་སང་སྲིད་སྐྱོང་གི་འོས་མི་ནང་ལ་འཚང་ཁ་རྒྱག་འོང་འདུག་བ། དེ་རེད། ད་རྡོག་རྡོག་ད་རྡོག་རྡོག་དེ་ལ་ཁྱེད་རང་གིས་ད་ལྟ་འདོམས་བྱེད་ཡ་དེ་ལ་ད་འདི་གི་གནས་སྟངས་འདི་དཀའ་ངལ་འཕྲད་བསྡད་ཡ་དེ་ཁྲིམས་ཞིབ་པ་གསུམ་ལ། དེ་ནས་སྤྱི་འཐུས་22དེ་རེད་ཟེར་དེ་ནས་འདོམས་བྱེད་ཡ་ཟེར། ད་དེ་ཁྱེད་རང་གིས་དངོས་གནས་དྲང་གནས་ཧམ་པ། དངོས་གནས་བརྟག་དཔྱད་ཤེས་འདོད་ཁྱོན་ནས་མ་བྱས། ཡང་ན་དྲང་པོ་རྩ་བ་ཉིད་ནས་བཤད་མ་འདོད་མཁན་མི་གཅིག་རེད་མ་གཏོགས། དེ་དང་པོ་སྤྱི་འཐུས་རྒྱུན་ལས་དང་ཁྲིམས་ཞིབ་པ་ཐུག་པ་ཚང་མ་ཧ་གོ་གི་རེད། མཐའ་མ་དེ་སྤྱི་འཐུས་ལྷན་ཚོགས་དང་ཁྲིམས་ཞིབ་པ་ཐུག་པ། དེ་ནས་མཐའ་མའི་ཐག་གཅོད་དེ་སྤྱི་འཐུས་ལྷན་ཚོགས་མང་མོས་ཀྱི་ཐག་གཅོད་ཐོག་ནས་ཁྲིམས་ཞིབ་པ་ཚང་དུ་འཕོ་འགྱུར་བཏང་བ་ཡིན་པ་ད་ཚང་མ་ཧ་གོ་གི་རེད་བ། ཕྱི་གསལ་ནང་གསལ་རེད། དེ་འཕོ་འགྱུར་བཏང་བ་དེ་ལ་ཡང་ཁྲིམས་ཞིབ་པ་གསུམ་གྱིས་དེ་ནས་བཅའ་ཁྲིམས་ལ་གུས་ཞབས་གུས་བརྩི་ཐོག་ནས་དེ་ནས་བྱས་ཏེ་ལས་མཚམས་བཞག་ཡིན་ཟེར་མར་བཏོན་ཡོད་རེད་ད། ད་ཧ་གོ་གི་རེད་བ། ཁྱེད་རང་ག་ན་འཛིན་དེ་ན་མ་དང་ན་འདྲ་ཅན་མགོ་སྦས་དེ་ན་མ་གཏོགས། གཞུག་མ་ཟམ་གདོང་བླ་མ་གི་དེ་ནས་ཡིན། བཅའ་ཁྲིམས་དེ་ཕྱོགས་ཞེན་ལོག་ཤེས་གསར་པ་ཅིག་བྱས། དེ་སྔོན་ལོ་ཁ་ཤས་སྔོན་ནས་ཟམ་གདོང་བླ་མ་གི་བཅའ་ཁྲིམས་ག་རེ་བཤད་པ་དེ་ཚང་མ་ཕྱི་ལོགས་རྦད་དེ་དང་རྦད་དེ་ལྡོག་ཕྱོགས་རྐྱང་དེ་བྱས་ཏེ། དེ་ལ་བརྟེན་ཏེ་དེ་ཟུར་པ་རང་རང་ཚོ་ཤོག་ཁག་ཐམས་ཅད་དག་དང་མི་དྲག་བླ་དྲག་དེ་ཚོ་གི་ཤུགས་རྒྱབ་ནས། དེ་ནས་ད་ལྟ་ཁྲིམས་ཞིབ་པ་གསུམ་དེ་སྒོ་ནས་ཡང་མ་ཡོང་སྒེའུ་ཁུང་གཏོར་གྱི་ཤོག་སྒེའུ་ཁུང་གཏོར་གྱི་ཡང་ཡོང་པ་རེད། དེའི་རྗེས་སུ་ལ་ད་ནི་དབུས་གཙང་གི་སྤྱི་འཐུས་དགུ་དང་མདོ་སྨད་ཀྱི་སྤྱི་འཐུས་10དེ་མི་རྗེས་ཕྱིར་འགྲོ་བྱས་ན། དང་པོ་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་ས་ལ་འོས་ཤོག་བླུགས་ལ་ད་ལྟ་སྤྱི་འཐུས་མང་མོས་གསུམ་ཆ་གཉིས་ལྷག་ཙམ་སྤྱི་འཐུས་31གི་དེ་ནས་འོས་བླུགས་ཏེ་ད་ལྟ་མི་21དང་ནང་ནས་མི་10 མི་11དང་ནང་ཕལ་ཆེར་ཡོད་པ་རེད། དེ་ཚོ་ཚང་མ་དེ་ཕྱི་བཤད་རྒྱུ་རེད། རྩ་ཁྲིམས་བཅའ་ཁྲིམས་དེ་བློས་བཏང་། བོད་མི་རྒྱ་ཆེ་མང་མང་བློས་བཏང་། སོ་སོ་གི་ནི་འདོད་མོས་ཕྱོགས་སུ་ལ་ལྟ་བ་དང་ལངས་ཕྱོགས་བརྟན་པོ་མེད་པའི་ཐོག་ནས་དེ་ཕྱིན་པ་རེད། དེ་འདྲའི་གནས་སྟངས་ཐོག་ནས་ད་བཅའ་ཁྲིམས་དེ་ད་དེ་ཚོ་བྲིས་ཀྱི་བཅའ་ཁྲིམས་དེ་ཁ་ནས་ནི་མ་ཟ་གི་སྒོ་ནས་མ་བཏང་བ་རེད། ཁྲིམས་ཞིབ་པ། དེ་ནས་འཕོ་འགྱུར་བཏང་ཚར་འཇུག་མི་གསུམ་དུ་དང་། བཀའ་ཟུར་ཞུ་ཟུར་ཟམ་གདོང་གཙོས་པའི་བཀའ་ཟུར་ཞུ་ཟུར་ཟམ་གདོང་རེད། དེ་སྔོན་ལོ་ཁ་ཤས་སྔོན་ལ་ག་རེ་ལབ་ཡོད་ཟེར་ན། སྤྱི་འཐུས་ལྷན་ཚོགས་མང་མོས་ཐག་གཅོད་གནང་བ་དེ་མང་གཙོ་ཡང་དག་པ་གི་འགྲོ་ལུགས་རེད། སྤྱི་འཐུས་ལྷན་ཚོགས་དེ་མང་ཚོགས་ཀྱི་མང་མོས་དང་འོས་ཤོག་བླུགས་ཡོད་གདམ་མཁན་ཚོ་ཅིག་རེད། འོས་ཤོག་བླུགས་ཀྱི་བདམས་ཐོན་བྱུང་ཚར་བའི་གཞུག་གུར། དེ་ནས་མང་ཚོགས་ཀྱི་ལག་ལ་དབང་ཆ་ཟེར་མཁན་ལྷག་ཡོད་མ་རེད་ཟེར། དབང་ཆ་ཚང་མ་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད་ཟེར། བཀའ་ཤག་འཕོ་འགྱུར་བཏང་ཆོག་ཡ། ཁྲིམས་ཞིབ་པ་འཕོ་འགྱུར་བཏང་ཆོག་ཡ། ཚང་མ་དེ་འདྲ་རེད་ཟེར་འགྲེལ་བཤད་བརྒྱབ་ཡོད་རེད་ཁོ་རང། གང་རུང་། ད་གང་ཟམ་གདོང་མཁས་དབང་རེད་བ། ང་ཚོ་ད་ག་གེ་མ་རེད་བ། ཡིན་ནའི་ཟམ་གདོང་གང་རུང་ཟེར་ཡ་དེ་མི་གཅིག་ལ་གོ་དགོས་རེད་ལབ་འདུག་བ། དེ་འདྲའི་གི་ལྐུགས་རྟགས། མང་ཡང་རུང་ཉུང་ཡང་རུང་ཟེར་དཔེ་ཆ་ན་ཡོད་པ་ཡ། རུང་ཟེར་ཡ་དེ་ནི། ནག་ཉེས་ཀྱི་མི་གསུམ་ཡིན་ན་རུང་། མི་10་ཡིན་ན་རུང་། མི་1་ཡིན་ན་རུང་ཟེར། ད་རུང་ལ་ཆོག་པ་རེད། མ་གཞི་ཟམ་གདོང་མཁས་ཐག་ཆོད་ན་མཚམས་མཚམས་འགྲེལ་བཤད་ལོག་པ་བརྗོད། ད་ལྟ་བར་དུ་ཀམ་པུ་ཊར་དེ་དེ་ནས་གློག་ཀླད་དང་རིག་མཛོད་འཕྲུལ་འཁོར་ཟེར་ཡ་དེ་འདྲའི་བོད་ཕྱི་ནང་གཉིས་ཆར་གྱི་བཞི་བར་དེ་ཟམ་གདོང་གི་སླར་ཡང་ཀམ་པུ་ཊར་ཟེར་རང་འཇགས་བཞག་དགོས་རེད། དེ་ཐ་སྙད་དེ་ཕྱི་རྒྱལ་གྱི་ཐ་སྙད་རེད་ཟེར་ལབ་འདུག་བ། དེ་ནས་ཡིན་ན་དེ་ནི་གྲངས་རྩིས་ཀྱི་འཕྲུལ་ཆས་ཚང་མ་ཕྱི་རྒྱལ་གྱི་ཐ་སྙད་རེད་བ། བོད་སྐད་ཐོག་ལ་ག་འདྲས་བཟོ་དགོས་རེད་ཨ། གཞན་དག་གཞན་བཟོ་འདུག་བ། ཊི་ཝི་ལ་གཟུགས་མཐོང་རླུང་འཕྲིན་ལབ་འདུག་མོ་ཊ་ལ་ནི་རླངས་འཁོར་ལབ་འདུག་ཨེར་པི་ལེན་ལ་ནི་གནམ་གྲུ་ལབ་འདུག་ག་རེ་བྱས་ནས་ཀམ་པུ་ཊར་ཞུ་ཆོག་པ་མ་རེད། དེ་འདྲའི་གི་མི་ཁྱེད་དང་མི་ཁོ་རང་དེ་རིང་ཟམ་གདོང་གི་སྐད་ཆ་བཤད་ཡ་བརྗོད་བྱ་དང་མ་རེད་དེ། ཁོ་གི་སྤྱི་ཚོགས་དཀྲུག་ཡ་དེ་གཞན་དང་འདྲ་གི་མ་རེད་བ། སྐྱབས་རྗེ་ཡིན་ནོ་ཅེས་བཤད་ཀྱི་ན་གྲྭ་ས་སེ་འབྲས་དགའ་གསུམ་བླ་མ་སྟོང་ཕྲག་ཁྲི་ཕྲག་ལ་སྟོང་ཉིད་དང་བྱང་ཆུབ་སེམས་ངོ་སྤྲོད་དེ་ཉིད་དེ་འདྲའི་ཅིག་གི་བྱེད་སྟངས་ལས་དང་འདི་ལྟ་སྟེ་གཙོ་བོ་ད་ཁོ་རང་། དེ་ནས་སྲིད་སྐྱོང་བློ་བཟང་སེང་གེ་དང་ཁོ་རང་གཉིས་འཇོན་ཐང་དང་གང་ཅིའི་ཐོག་ལ་སྲིད་སྐྱོང་བློ་བཟང་སེང་གེ་ངེས་ཙང་དེ་ལ་ཕྲག་དོག་གཅིག་པོ་རེད། དེ་གཅིག་པོ་གི་ཆེད་དུ་ཕྲག་དོག་བྱས་ནས་ད་ལྟ་འདི་བྱས་པ་རེད། ད་ལྟ་ལོ་རྒྱུས་ཐོག་ལ་ཁོ་སྤྱི་བཏང་མ་རྩ་ཕྲག་དོག་རྐྱང་རྐྱང་ཚུད་དེ་ཉིན་མ་ཅིག་རེད་དོ། དེ་རེད། ཀ་སི་པ་པ་ཤ་དེ་རེད། དེའི་དུས་ལ་ཟམ་གདོང་གི་ཕྱོགས་ཞེན་ལོག་ཤེས་ཞི་བའི་རྐྱེན་གྱིས་དེ་ནི་བཀའ་ཟུར་ཤོག་ཚོ་ཐམས་ཅད་རོ་ལངས་བརྒྱབ། དེའི་དུས་གང་དག་ལ་དེ་ནི། མདའ་ཕུ་ཤི་མདའ་ཚེ་རིང་མི་ངན་དེ་ཚོ་རྒན་ཁོག་དབུས་གཙང་གི་རྒན་ཁོག་དེ་ཚོ། ད་ལྟ་བར་སྤྱི་ཚོགས་དཀྲུག་ཤོག་ཅིག་སྒེར་བདག་བྱས་བསྡད་ནི་དེ་ཚོ་བྲིས། རྗེས་ལ་མདོ་སྨད་ཀྱི་དེ་ནི་སྤྱི་འཐུས་དེ་གི་མི་རྗེ་ཆེན་པོ་ཞིག་ད་ཡར་ཕྱིན་པ་རེད་བ། ཨོ་དེ་ཚོ་གི་རྒྱབ་སྐྱོར་བྱས་རེད། དེ་ནི་རྒྱབ་སྐྱོར་བྱས་ནས་སྒོ་ནས་འགྲོ་ས་ཡོད་མ་རེད། སྒོ་ནས་འགྲོ་སུ་སྒོ་ན་གྲོས་ཚོགས་བརྒྱུད་དགོས་རེད། སྒོ་ནས་འགྲོ་ཟེར་བརྒྱུད་རིམ་ཡ་མང་འཕོ་འགྱུར་ག་འདྲས་བཏང་སྟེ་བརྒྱུད་རིམ་གྲོས་ཚོགས་ཚོགས་ཀྱི་བརྒྱུད་རིམ་དེ་ཐོག་ནས་མང་འཕོ་འགྱུར་བཏང་བ་ནང་བཞིན་གལ་སྲིད་ཡར་འགྲོ་དགོས་ན་སྒོ་ནས་འགྲོ་དགོས་ན་གྲོས་ཚོགས་ཚོགས་ཀྱི་བརྒྱུད་རིམ་དེ་བརྒྱུད་ནས་ཡར་འགྲོ་དགོས་རེད། དེ་ནས་ཁོ་ཚོ་གི་དེ་མ་ལ་སྒོ་རྒྱབ་ལོག་གི་སྒེའུ་ཁུང་གཏོར་གྱི་ཤོག་ཟེར་ཏེ་ཡར་ཕྱིན་པ་རེད། ཁྲིམས་སྒྲིག་དེ་ཚང་མ་ནས་འགལ་བ་རེད། ད་དེ། བཅའ་ཁྲིམས་ཚང་མ་རྩིས་མེད་རྡོག་རོལ་བཏང་ནས་དེ་ནས་བྱུང་བ་རེད། ཧ་གོ་སོང་ཨ། ཁྱེད་རང་བཀྲ་ཤིས་དབང་འདུས། ཁྱོད་མཁས་མདོག་འཇོན་མདོག་ཞེ་པོ་བྱེད་ཀྱི་འདུག་བ། ཁྱོད་འདྲ་བོ་ཅིག་སྲིད་སྐྱོང་ཡང་ནས་ཡང་ལངས་ཡ་དེ་དངོས་གནས་མ་རུང་ཁོག་ཀྱང་ཞེ་པོ་བྱེད་པའི་རྟགས་རེད་འདུག་བ། ད་དེ་ནས་ང་གོ་སོང་ཨ། ཁྱོད་དྲང་པོ་བཤད་མ་ཕོད་ནི། དྲང་པོ་བཤད་མ་ཤེས་ནི། ཡང་ན་བཤད་མ་ཕོད་ནི། ཡང་ན་བཤད་མ་ཤེས་ནི། ཡང་ན་བཤད་སྙིང་མ་བྲོ་ནི། ཁྱོད་དེ་འདྲ་ཅིག་སྲིད་སྐྱོང་ལ་བོད་པའི་སྤྱི་ཚོགས་སྲིད་སྐྱོང་ལངས་ཡ་དེ་སྲིད་སྐྱོང་རྐུབ་བཀྱག་ལ་ཁྱེད་ཚོ་མཐོང་ཆུང་བྱེད་ཀྱི་འདུག་ཡང་། ཞེས། ད་དེ་ནས་སྤྱི་འཐུས་ལྷན་ཚོགས་འཕར་མ་ཚོགས་མ་ཚོགས་ཡ་དེ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལ་ཁག་བཀལ་ཡོད་ཟེར་བ། ཁྱོད་དེ་འདྲའི་གི་མི་ངན་ཅིག་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གི་འབོད་སྒྲ་བྱས་སོང་བ། ད་ནས་བཟུང་སྟེ་གསར་འགྱུར་འགོད་མཁན་ཡིན་ན་རེད། སྒེར་གྱི་དྲ་རྒྱ་ཡིན་ན་རེད། གང་ཡིན་ན་སྐད་འབོད་མ་རྒྱག་རོགས་བྱེད་ཅེས། འབོད་མ་རྒྱག་རོགས་བྱེད། སྤྱི་འཐུས་ལྷན་ཚོགས་འཕར་མ་ཚོགས་ཀྱི་རོགས་བྱེད། ཚོགས་ནས་རྩིས་མེད་རྩིས་སྤྲོད་བཀའ་ཤག་ཡིན་ན། ལྷན་ཁང་ཚང་མ་རྩིས་སྤྲོད་རྩིས་སྤྲོད་བྱས་ལ་གྲ་སྒྲིག་ཨང་གསར་ཡོད། སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཡིན་ན་སྤྱི་འཐུས་ལྷན་ཚོགས་ཀྱི་གསར་རྙིང་འཕོ་འགྱུར་བཏང་ཡ། འོ་དེ་གའི་ཚང་མ་ག་རེ་ཡིན་ན་ཚང་མ་ལས་ཀ་ཚང་མ་ཧྲ་ཐག་ཐག་ཞིག་བྱེད་རོགས་བྱེད། དགྲ་དགའ་གཉེན་སྡུག་ལས་ཀ་མ་བྱེད་རོགས་བྱེད། ག་སྲིད་ཞུ་བ་རྒྱབ་སོང་། མི་ངན་མདའ་འཕེན་བྱེད། མི་དེ་མི་ཁ་ནག་ཅན་རེད་ཀྱང་ག་དུས་ཡིན་ནའི་དཀྲོག་བསྡད་ཀྱི་འདུག་བ་ཞིག་ཚོ། འོ་ཁོ་ཚོ་གི་རྒྱ་གར་ལ་བྲོས་རྒྱ་གི་གསང་བ་ཐོག་ནས་ག་རེ་བྱས་ཡིན་ནའི་སྤྱི་འཐུས་ལྷན་ཚོགས་འཕར་མ་ཚོགས་ཀྱི་མ་སོང་བ། དེ་ཆོས་དེ་ནག་ཉེས་དེ་སྲིད་སྐྱོང་བློ་བཟང་སེང་གེ་ལ་བཀལ་ཟེར་བ། བློ་བཟང་སེང་གེ་རྒྱབ་རྩ་ངན་འདྲ་བ་དེ་བྱེད་དགོས་ཡ་དེ་གལ་ཡོད་མ་རེད་དེ། ཁྱོད་རང་དངོས་ཡོད་གནས་ཚུལ་དེ་སོ་སོ་དཀྲུག་ཡག་གི་སྐད་ཆ་རེད་བ། སྤྱི་ཚོགས་དཀྲུག་ཡག་དེ་ངེད་ཚོ་གི་སྡུག་གི་འདུག་མ་གཏོགས་ཁྱོད་ཚོ་སྒེར་གྱི་གང་ཟག་གང་ཟག་ག་རེ་ཤོད་རྒྱུ་བྱས་ནས་འགྲིག་གི་རེད། ཁྱོད་རང་ཚོ་སྒེར་གང་ཟག་དགའ་གི་མེད་ན་ཁྱོད་ཚོ་གཅིག་གཅིག་ཁ་པར་བཏང་ནས་སྐད་ཆ་བཤད་ན་འགྲིག་གི་འདུག་ག་རེ་ཟེར་ནས་བཙན་བྱོལ་སྤྱི་ཚོགས་ཀྱི་དེ་བེད་སྤྱོད་བྱས། སྡིངས་ཆ་དེ་བེད་སྤྱོད་བྱས་ནས་སྤྱི་ཚོགས་དཀྲོག་ཏུ་ཡོད། ཁྱོད་རང་ཚོ་གཙོ་ཆེ་ཤོས་གང་ཟག་གཅིག་གིས་མ་དགའ་འདི་བྱས་བསྡད་རེད་བ། ཁྱོད་རང་ཚོ་སྲིད་སྐྱོང་བློ་བཟང་སེང་གེ་རྣམ་པ་གི་ཐོག་ནས་མ་གཏོགས། ཤེས་ཡོན་ཐོག་ནས་མ་གཏོགས། འཇོན་ཐང་གི་ཐོག་ནས་མ་གཏོགས། མི་མང་གི་དགའ་མོས་བྱས་ཐོག་ནས་མ་གཏོགས། གང་ཡང་མ་གི་གཏོང་དེ་ད་འདི་བྱེད་དགོས་རེད། སངས་རྒྱས་བཅོམ་ལྡན་འདས་ལ་དེ་ནི་ལྷས་བྱིན་གྱིས་ཕྲག་དོག་བྱས་པ་ནང་བཞིན་ཁྱོད་ཚོ་གི་འཇོན་ཐང་ཟམ་གདོང་བླ་མ་ཁྱོད་ཚོ་གཙོ་བོ་བྱས་པ་བྱེད་གི། ད་ཁྱོད་ཚོ་གི་ཤེས་ཡོན་འཇོན་ཐང་ལྷག་བསམ་འཛམ་གླིང་སྡིངས་ཆ་ཐོག་ལ་འགྲོ་ཡ་ལ། སྐད་ཆ་བཤད་སྟངས་གང་ཅིའི་ཐོག་ནས་མ་འཇོན། བོད་མི་མང་ཚོགས་རྒྱ་ཆེ་མང་ཚོགས་དགའ་མོས་བྱེད་ཡ་ཐོག་ནས་ཁྱོད་ཚོ་མ་ལོ། མཐའ་མ་དེ་ལ་ད། ཆོལ་ཁ་གསུམ་དང་ཆོས་བརྒྱུད་ཚང་མ་བེད་སྤྱོད་བྱེད་ཀྱི་སྤྱི་ཚོགས་དཀྲུག་གི་འདུག་གང་ཟག་སྒེར་མ་དགའ་ན་ཁྱོད་ཚོ་ཁ་པར་ཨང་གྲངས་མེད་ཅིག་ཅིག་ཁྱོད་ཚོ་འཁྲུག་པ་རྒྱག་དང་འགྲིག་གི་འདུག་བློ་བཟང་སེང་གེ་དང་། སྲིད་སྐྱོང་བློ་བཟང་སེང་གེ་དང་ཁྱོད་ཚོ་འཁྲུག་པ་རྒྱག་དང་ག་གི་ང་ཚོ་ཇུས་གཏོགས་གང་ཡང་མེད། བཙན་བྱོལ་སྤྱི་ཚོགས་གཞུང་དེ་བེད་སྤྱོད་བྱེད་མ་ཡོང་། བེད་སྤྱོད་ལོག་པ་བཏང་མ་ཡོང་ཟེར་བཤད་ཡིན་ད། དེ་རེད། ཁྱོད་ཅིག་བཤད་ན་སྤེན་པ་ཚེ་རིང་གི་དེ། ལྷན་ཁང་གཅིག་གི་ནང་ལ་རེ་བ་བྱེད་དགོས་དེ་སྤེན་པ་ཚེ་རིང་ཁོ་སྒེར་མ་བསྡད་ཀྱི་ཡིན་ལབ་ཀྱི་འདུག་ཁོ་སྒེར་མ་བསྡད་ཀྱི་ཡིན། གང་ཡང་མེད་ཀི་སུ་གཅིག་མེད་ན་དགའ་གི་དེར་ཁོ་ཀོང་སྐྱོང་ལོང་སྐྱོང་། འཐུས་ཤོར་གང་འགྲོ་གི་མ་རེད། ཡིན་ནའི་གྲུབ་འབྲས་གང་ཐོན། གྲུབ་འབྲས་མེད་ན་འཐུས་ཤོར་ང་ལ་ད་ཅི་རེད་ད། ཁྱོད་བསམ་པ་ཕལ་ཆེར་ལྷན་ད་ལྟ་ལོ་10་ལ་སྲིད་སྐྱོང་བློ་བཟང་སེང་གེ་གསར་བཞེངས་ཆོག་གི་པེ་ཤག་དེ་གི་ཕ་ཟ་དེ་རྒྱག་འགྲོ་ཡ་རེད་ད། ཁྱོད་ནག་ཉེས་ནོར་འཁྲུལ་ཆེན་པོ་བྱུང་ན་རྐུབ་བཀྱག་གཡུག་གི་འགྲོ་གི་ཡིན་ལབ་སོང་བ། དེ་སྔ་ཀ་དག་ཚོང་མེ་ཕུག་དེ་ཁོ་ཁྱོད་བྲོས་འདུག་བ། དེ་ནང་ཡིད་ཆེས་བཙན་བྱོལ་གཞུང་དེ་མེ་ཕུག་དེ་བྲོས་ཡ་ཡིན་པས་དེ་ཡིན་གྱི་རེད་པ། ད་ཁྱོད་དེ་ཚོ་བྲོས་དེ་འདྲ་རེད། ཨོ། ད་ཁྱོད་སྐད་ཆ་མདོར་བསྡུས་ནས་བཤད་ན་ཁྱོད་དངོས་ཡོད་གནས་ཚུལ་ཤེས་མ་ཤེས་ནི་ཡིན་ན་ཁྱོད་དེ་འདྲའི་ཀླད་སྟོང་རེད། ཤེས། དྲང་པོ་བཤད་ནི་མ་དགའ་མི་ཡིན་ན་མ་ཤེས་པ་ཡིན་ན་ཁྱོད་སྤྱི་ཚོགས་དཀྲུག་ནི་ཡིན་ན་ཁྱོད་མི་ངན་ཐ་ཤལ་དེ་རེད། མདོར་བསྡུས་ནས་དེ་བཤད་ཡ་ཡིན་ད། ད་མང་པོ་བཤད་ཡ་ད་མང་པོ་ཡོད་རེད་དེ་བཤད་འདོད་མེད། ཨོ། ད་ལྟ་སྤྱི་འཐུས་ལྷན་ཚོགས་སྤྱི་འཐུས་22་དང་ཁྲིམས་ཞིབ་པ་ཐོག་དེ་རེད་ཟེར། ཁྱོད་ཚོ་འདྲའི་ཀླད་སྟོང་གི་སྐད་ཆ་རེད། ཁྲིམས་ཞིབ་པ་གསུམ་དེ་བཙན་འཛུལ་བྱས་ན། ཁྲིམས་ཁང་དེ་ཧའི་ཇེག་བྱས་ད་ན་བཙན་བཟུང་བྱས་པ་རེད། ད་རྡོག་རྡོག་བྱས་ན་བཙན་བཟུང་བྱས་པ་རེད། དེ་ཁྲིམས་དཔོན་མ་རེད་ཟེར། དེ་ཚོ་ཁྲིམས་དཔོན་མ་རེད་ཟེར། ཁྲིམས་ཐོག་ནས་ཁྲིམས་དཔོན་མ་རེད་ཟེར། དེ་གི་ཐོག་ནས་དེ་མདུན་ནས་དམ་འབུལ་ལེན་མཁན་དེ་ཡང་ཁྲིམས་མཐུན་གྱི་སྲིད་སྐྱོང་མ་རེད་ཟེར། དེ་མདུན་ནས་དམ་འབུལ་བྱེད་མཁན་བར་བརྒལ་ཚོགས་གཙོ་དེ་ཡང་ཁྲིམས་མཐུན་གྱི་བར་བརྒལ་ཚོགས་གཙོ་མ་རེད། བར་བརྒལ་གྱི་ཚོགས་གཙོ། ཁྲིམས་མཐུན་ཁྲིམས་འགལ་གྱི་བར་བརྒལ་ཚོགས་གཙོ་མདུན་ནས་དམ་འབུལ་བྱེད་མཁན་གྱི་སྤྱི་འཐུས་21་དེ་ཡང་ཁྲིམས་མཐུན་གྱི་སྤྱི་འཐུས་21་མ་རེད། ད་དེ་འདྲའི་ད་འོ་ན་ཁྱོད་ཚོ་གི་ད་ལྟ་སྤྱི་འཐུས་22་དེ་ཁྲིམས་མཐུན་མ་རེད་ཟེར་གྱི་འདུག་བ། ཁྲིམས་མཐུན་མེད་ན་ཡང་དེ་ཚོ་ལས་ད་ལྡབ་བརྒྱ་ཕྲག་གི་ཡག་པ་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ལོ་400་ཚེ་རིང་ལ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དེ་རེད། དེ་གི་སྐུ་པར་ལ་བཅའ་ཁྲིམས་རིན་པོ་ཆེ་ཞུ་བ་དེ་རེད། གོང་ས་སྐྱབས་མགོན་ཆེན་པོ་རིན་པོ་ཆེ་མན་ཆོད་ཐམས་ཅད་འོག་ལ། བཅའ་ཁྲིམས་རིན་པོ་ཆེ་མདུན་དུ་དེ་གཉིས་ཀྱི་འོག་ལ་དམ་འབུལ་བྱས་ཏེ། དེ་ནི་ཁྲིམས་མཐུན་མེད་ན་ཡང་ཁྲིམས་འགལ་ཆགས་ཡོད་མ་རེད། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་དང་པོ་རབ་ཏུ་བྱུང་དུས་རབ་ཏུ་བྱུང་ཡོད་ས་གི་དམ་འབུལ་བྱེད་ས་ཞིག་སྡོམ་པ་ཕུལ་ས་ཞིག་མེད་དེ་མཆོད་རྟེན་རྣམ་དག་གྲོང་དུ་རབ་ཏུ་བྱུང་ཡོད་རེད། དེ་ཚོ་ཧ་གོ་དགོས་རེད། ཁྱོད་ཚོ་ཧ་གོ་དགོས་ཡོད་ན། སྡོམ་པ་མེད་ལས་གྲྭ་ལོག་དཔེ་ཆ་ཡོད་ན་སྡོམ་པ་མེད་ལས་བླ་ལོག་ཅིག་མདུན་ལ་དགེ་སློང་གི་སྡོམ་པ་ཞིག་ན་སྡོམ་པ་ཐུབ་རྒྱུ་ཡོད་རེད་པས། ཐུབ་རྒྱུ་ཡོད་མ་རེད། དེང་སང་བར་བརྒལ་ཚོགས་གཙོ་རྫུན་མ་ཁྲིམས་འགལ་རེད། སྲིད་སྐྱོང་ཁྲིམས་འགལ་རེད། ཁྲིམས་དཔོན་དེ་ཚོ་ཇག་པ་རེད་ཟེར་ཞུ་ཡིན། དེ་ལ་རྒྱབ་སྐྱོར་བྱེད་བཞིན་ཐམས་ཅད་ཇག་ཕྲུག་རེད་ཟེར་རྡོག་རྡོག་བཤད་ན། འོ་དེ་ཡིན། འོ་དེ་ཧ་གོ་དགོས་དོན་རྟོགས་དགོས། བཀྲ་ཤིས་དབང་འདུས་ཁྱེད་རང་དེ་ཧ་གོ་དགོས་དོན་རྟོགས་དགོས། ཁྱོད་འདྲ་བོ་དེ་མ་རུང་ཁ་རྐྱང་ཁོག་རྐྱང་ག་རེ་བྱས་ན་ཡང་ད་ཁྱོད་ཚོ་ཡག་པོ་ཅིག་ཆགས་ཡོད་མ་རེད། ད་དུས་ན་ཡང་། ཁྱེད་ཚོ་གི་དུས་ན་ཡང་ཁྱོད་ཚོ་སྤྱི་ཚོགས་ཐོག་ལ་ཡག་པོ་དེ་ཆགས་སོང་ན་ང་ཚོ་མི་མིན་ཆགས་གི་མ་རེད། ཁྱེད་རང་ཚོ་ཀུན་སློང་དང་ལྟ་བ་ལངས་སོ་མི་ངན་མ་རུང་ཁོག་རྐྱང་དེ་འདྲ་བྱས་ཀྱང་རྩ་བ་ཉིད་ནས་ཆགས་གི་མ་རེད། ཨོ་ཐུག་ས་རེད། ཨོ་ད་དེ་ཙམ་མི་ཆ་དེ་རིང་སྐད་ཆ་དེ་རིང་བཤད་ཉེ་གྲོངས་མ་སོང་། རྒྱུ་རེན་དང་མང་པོ་ཡོད་རེད་དེ། ད་རྒྱུ་རེན་མང་པོ་བཤད་མེད། མདོར་བསྡུས་ནས་སྐད་ཆ་དེ་བཤད་པ་ཡིན།